སྒང་ཏོག་ས་གནས་དབུས་གཙང་ཆོལ་ཁའི་རྒྱུན་ལས་ནས་འགན་བཞེས་གོ་སྒྲིག་ཐོག་འདི་ཚེས་10ཉིན་སྒང་ཏོག་ཆོལ་གསུམ་སྐྱིད་སྡུག་ཚོགས་ཁང་དུ་བོད་མི་རྣམས་འདུ་འཛོམས་ཀྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ལོ་1989ལོར་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་33ཧྲིལ་པོ་འཁོར་བའི་དུས་དྲན་དང་ཆབས་ཅིག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོའི་དུས་དྲན་སྲུང་བརྩི་ཞུས་གནང་སོང་། སྐབས་དེར་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་ཚོགས་གཙོ་སྐུ་ཞབས་ཨ་རུན་ཨུ་པྲེ་ཏི་མཆོག་གིས་དུས་དྲན་དང་འབྲེལ་བའི་གསུང་བཤད་ནང་། आज तपाईँहरूलाई धेरै धेरै धन्यवाद दिन चाहन्छु। किन भन्दाखेरि अनि आफै आफैलाई ད་རིང་ཁྱེད་རང་ཚོས་ངོས་ལ་མཛད་སྒོར་མགྲོན་འབོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གང་ཡིན་ཞུས་ན་ད་རིང་གི་ཉིན་མོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་ཚིགས་ཁྱད་པར་ཅན་ཞིག་ཆགས་ཀྱི་ཡོད་དུས་ངོས་རང་སྐལ་པ་བཟང་པོ་ཞིག་དང་སླར་ཡང་༧གོང་ས་མཆོག་གི་སྐུ་པར་ལ་གུས་ཕྱག་འབུལ་བཞིན་ཡོད། གང་ཡིན་ཞུས་ན་ལོ་ཆ་ཅན་ངོས་རང་དུས་དྲན་མཛད་སྒོ་འདིའི་ཐོག་མཉམ་ཞུགས་གནང་རྒྱུའི་གོ་སྐབས་ཐོབ་བྱུང་ལ། འདི་ལས་གནད་དོན་གལ་ཆེ་བ་ཞིག་ང་རང་ལ་མེད་ལ། ཁོང་གི་ཐུགས་རྗེའི་བྱིན་རླབས་ལ་བརྟེན་ནས་ངོས་རང་ལོ་ཆ་ཅན་མཛད་སྒོའི་ཐོག་མཉམ་ཞུགས་གནང་རྒྱུའི་གོ་སྐབས་དང་། གཙོ་ཆེ་ཤོས་ང་ཚོ་གོང་ས་མཆོག་གི་འཚེ་མེད་ཞི་བ་དང་ཞི་བདེའི་བསླབ་བྱ་ད་ཆ་འཛམ་གླིང་ཁྱོན་ཡོངས་སུ་ཁྱབ་པ་དེ་ང་ཚོ་ཚང་མས་མུ་མཐུད་ལག་ལེན་བསྟར་དགོས་སྐོར་གསུངས་གནང་སོང་། དེ་བཞིན་ཡང་ཁོང་གིས། आज तपाईँ हामीले देखिरहेको छौँ, संसारमा विभिन्न ठाउँमा ད་ལྟའི་དུས་སྐབས་འདིར་འཛམ་གླིང་ཁྱོན་ཡོངས་ནང་འཕྲུལ་ཆས་ཡར་རྒྱས་དང་འཛུགས་སྐྲུན་མང་དག་ཞིག་ཡོང་བཞིན་པ་དང་། ལྷག་པར་དུ་འཛམ་གླིང་ནང་གི་སྟོབས་ཆེན་རྒྱལ་ཁབ་ཕལ་ཆེ་བས་རྒྱལ་ཁབ་ཀྱི་དཔལ་འབྱོར་རྡུལ་ཕྲན་གོ་མཚོན་ཆེད་དུ་བེད་སྤྱོད་བྱེད་བཞིན་ཡོད་པ་རེད། གང་ཡིན་ཟེར་ན་མིའི་སེམས་ནང་ཞི་བདེ་དང་འཚེ་མེད་ཞི་བའི་བསླབ་བྱ་མ་འདང་བའི་རྐྱེན་གྱིས་རེད། གལ་ཏེ་གོང་ས་མཆོག་གི་འཚེ་མེད་ཞི་བའི་བསླབ་བྱ་དེ་འཛམ་གླིང་རྒྱལ་ཁབ་ཚང་མས་ལག་ལེན་བསྟར་བ་ཡིན་ན། ད་ཆ་འཛམ་གླིང་འདི་ཞི་བདེ་ལྡན་པ་ཞིག་དང་། ཁོང་གི་མཚན་དེ་ནོ་བེལ་ཞི་བདེ་ཙམ་མིན་པར་འཛམ་གླིང་ཁྱོན་ཡོངས་ནང་ཁོང་གི་མཚན་སྙན་གྲགས་དར་ཁྱབ་ཡོང་རྒྱུ་ནི་གསལ་པོ་རེད་ཅེས་གསུངས་གནང་སོང་། མཐའ་མཇུག་ཁོང་གིས། हाम्रो जुन महामहिमको जुन चाहिँ एउटा सन्देश छ, यो सन्देशलाई ང་ཚོ་མངའ་སྡེ་གཞུང་གི་ལས་ཁུངས་ཁག་གི་ལས་བྱེད་ཡོངས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་སྙིང་བཅངས་ཐོག་ཉིན་རེའི་ལས་དོན་གནང་མུས་དང་། གཙོ་ཆེ་ཤོས་ཕན་ཚུན་འཆམ་མཐུན་དང་མི་རིགས་དང་ཆོས་ལུགས་མཐུན་འབྲེལ་ངང་གནས་རྒྱུ། དེ་བཞིན་དཀའ་ངལ་འཕྲད་པའི་མི་མང་ཚོ་ལ་གང་ཐུབ་རོགས་སྐྱོར་གནང་ནས། ད་ཆ་མངའ་སྡེ་དེ་བཞིན་ཞི་བདེ་དང་འཆམ་མཐུན་ངང་གནས་མུས་ཡིན་པ་གསུངས་གནང་སོང་། དེ་རྗེས་ཕྱོགས་བཞུགས་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ནས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་དང་། སྒང་ཏོག་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་ཀྱིས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་རྗེས། ཕྱོགས་བཞུགས་སྤྱི་འཐུས་མཆོག་ནས་ས་གནས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྟ་དབང་གོམ་བགྲོད་ཚོགས་མི་རྣམས་ལ་ཐུགས་རྗེ་ལེགས་འབུལ་དང་མཇལ་དར་འབུལ་གནང་སོང་། དེ་བཞིན་རྒྱ་གར་བྱང་ཤར་རྡོ་རྗེ་གླིང་ཀ་ལོན་སྦུག་མོན་རྟ་དབང་། རྒྱ་གར་ལྷོ་ཕྱོགས་དང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན། དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལི་བཅས་ཀྱི་ནང་བོད་མི་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་33ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ངང་ཞུས་ཡོད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།